ལགས་སོ། དེ་རིང་ང་ཚོ་གི་དྲ་ཐོག་ནས་ཨ་ནི་དེབ་གསུམ་དབུ་འབྱེད་བྱས་ཏེ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་ང་ཚོ་འདི་དེབ་དབུ་འབྱེད་བྱས་ཏེ་ད་དེབ་གསུམ་ཅིག་ཡོད། རྡུལ་ཕྲ་རབ་ཀྱི་གནས་ལུགས་བཤད་པ་ཟེར་ཅིག་བྱས། ལུགས་ཟེར་ཞུ་ཁྱེད་ཉན་ལ། དེ་ནས་བརྩེ་དུང་གི་མིག་ཆུ་ཟེར་ཅིག་བྱས། དེ་ནས་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་བ་ཟེར་ཅིག་དེབ་གསུམ་ང་ཚོ་དེ་རིང་ད་དབུ་འབྱེད་བྱས་ཡིན། ད་འདིའི་ནང་ནས་དེ་རིང་ང་ཚོ་དེབ་གསུམ་འདི་ང་ཚོ་གསུམ་གྱིས་སོ་སོ་སོའི་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་ཅིག་བརྒྱབ་ཡས་ཡིན། ད་དེའི་ནང་ནས་དང་པོ་ངས་འགྲེལ་བཤད་བརྒྱབ་ཡས་འདི་རྡུལ་ཕྲ་རབ་ཀྱི་གནས་ལུགས་ཞིབ་བཤད་ཟེར་ཏེ། འབྲས་སྤུངས་བློ་གསལ་གླིང་གི་ཕྱག་དཔེ་འདྲེན་མཁན་ཨ་ནི་མཁས་དབང་དགེ་བཤེས་ལྷ་རམས་པ་ཏྲེ་ཧོར་ཟླ་བ་ཚེ་རིང་གིས་ད་མདོ་དང་བསྟན་བཅོས་མང་པོ་ཞེ་པོ་ཅིག་ནས་ཕྱོགས་བསྡུས་བྱས་ནས་ཉམས་ཞིབ་བྱས་བཞག་པ་ཅིག་རེད། ཨ་ནི་འདི་དེབ་འདི་གལ་ཆེན་པོ་ཆགས་ཀྱི་འདུག་གང་ཟེར་ན་དེང་སང་ང་ཚོ་གི་ད་དགེ་འདུན་པ་མང་པོ་ཅིག་གིས་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཚན་རིག་སྦྱང་ཡག་འགོ་བཙུགས་ཏེ་ཡོད་རེད། ཨ་ནི་ཚན་རིག་ཟབ་སྦྱོང་སྐབས་ལ་ཡང་ངས་ཐེངས་མང་པོ་དགེ་འདུན་པ་ཚོ་དང་བཙུན་མ་ཚོ་ལ་ཞུས་མྱོང་། ཨ་ནི་ང་ཚོས་ད་སྦྱང་ཡས་འདི་སྦྱང་སྟངས་འདི་ཁོ་ཚན་རིག་སྦྱང་གི་ཡོད་ཙང་ཚན་རིག་གི་འགྲོ་ལུགས་འདི་ཏོག་ཙམ་ཤེས་དགོས་རེད། སྦྱང་སྟངས་འདི་ཏོག་ཙམ་ཤེས་དགོས་རེད། ཉམས་ཞིབ་བྱེད་སྟངས་འདི་ཏོག་ཙམ་ཤེས་དགོས་རེད། ག་རེ་ཟེར་ན་ཉམས་ཞིབ་བྱེད་ཟེར་དུས་དཔེར་ན་བརྗོད་གཞི་གཅིག་གི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་བསྟན་བཅོས་ག་རེ་ཡིན་ན་དེ་མིན་པའི་གི་ད་དཔེ་དེབ་ག་རེ་ཡིན་ན་མཁས་པ་སུས་གི་གསུང་ཡིན་ན་དེ་ཚོའི་ནང་ནས་ག་རེ་ག་རེ་ག་རེ་བརྗོད་གཞི་ད་ག་རང་གི་སྒང་ལ་ག་རེ་བཤད་འདུག་མེད་དེ་ཞིབ་ཚགས་པོ་ཤེས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཧོབ་དེ་སྒང་ལ་བལྟས་ན་ང་ཚོ་གདན་ས་ཁག་ནང་ལོགས་ལ་ཡང་གཞུང་ཆེན་བཀའ་པོད་ལྔ་ལྟ་ཡི་དེ་ཚོ་ཉམས་ཞིབ་བྱེད་ཀྱི་ཡོད་པ་འདྲ་བོ་འདྲ་ཅིག་ཡོད་རེད་དེ། ཡིན་ན་དཔེ་དེ་ཡང་དཔེ་བརྗོད་གཞི་བྱེ་བྲག་པ་ལ་མར་བབས་ཡོང་དུས་ཨ་ནི་ཡང་ཞེ་པོ་རང་རྒྱལ་པོ་ད་ཟེར་གྱི་མེད་ན་ཡིན་ན་རེད། གསུང་ཐུབ་ཀྱི་མེད་ན་དེ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲ་ཡོང་དུས་དཔེར་ན་ད་བརྗོད་གཞི་མང་པོ་ནང་ནས་རྡུལ་ཕྲན་ཡིན་ན་རྡུལ་ཕྲན་གཅིག་པོའི་སྒང་ལ་ད་ཞིབ་ཚགས་པོ་བྱས་ནས་ཨ་ནི་འགྲེལ་བཤད་རྒྱབ་ཡས། ཨ་ལས་སྔོན་ལ་ཚན་རིག་གི་འགྲོ་ལུགས་དེ་ཚོ་མཁྱེན་གྱི་མེད་ན་ཨ་ནི་ནང་པ་རང་གི་བཀའ་དང་བསྟན་བཅོས་ནང་ལ་ག་རེ་ཡོད་མེད་ཞིབ་ཚགས་པོ་ཅིག་ཨ་ནི་དེའི་སྒང་ལ་ཨ་ནི་ཚན་རིག་ནང་ལོགས་ལ་ཨ་ནི་རྡུལ་ཕྲན་སྐོར་དེ་ཚོ་ག་འདྲ་བཤད་ཀྱི་ཡོད་མེད་དེ་གཉིས་མཉམ་དུ་བསྡུར་ཐུབ་ན་ཨ་ནི་ང་ཚོ་རྡུལ་ཕྲན་གྱི་གནས་ལུགས་དེ་ཕྱོགས་གཉིས་ཀའི་གི་འགྲེལ་བཤད་དེ་ཞིབ་ཚགས་པོ་ཤེས་ཕན་ཐོགས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་གནད་དོན་འདི་དགོངས་པ་ཆོས་བྱས་ནས་ཨ་ནི་ཟླ་བ་ཚེ་རིང་ལགས་ཀྱིས་རྡུལ་ཕྲ་རབ་ཀྱི་གནས་ལུགས་ཞིབ་བཤད་ཟེར་གྱི་དེ་ཡག་པོ་ཞེ་པོ་ཅིག་འདུག་བ། དེ་བྱེད་དུས་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་རྡུལ་ཕྲ་རབ་སྐོར་དེ་དཔེར་ན་ཚིག་གཉིས་གསུམ་གྱིས་ཞུས་པ་ཡིན་ན། ཨ་མི་རི་ཀ་གི་ཚན་རིག་པ་སྐད་གྲགས་ཆེན་པོ་རི་ཅར་ཕེན་མེན་ཟེར་མཁན་ཁོ་རང་གིས་འཛམ་བུ་གླིང་གི་ནང་གི་གནས་ཚུལ་དང་བྱུང་བ་ག་རེ་ཡིན་ན་ཡང་རྡུལ་ཕྲན་རྡུལ་ཕྲ་རབ་ཐོག་ནས་བཤད་མ་ཐུབ་པའི་གནས་ཚུལ་གཅིག་ཀྱང་མེད། ཆ་ཚང་བཤད་ཐུབ་ཀྱི་ཡོད་ཟེར་ཁོ་རང་སྤོབས་པ་ཆེན་པོ་སྒང་ནས་བཤད་འདུག་བ། འོ་དེ་རེད། ང་ཚོ་གི་ཅིག་དུས་འཁོར་ནང་ལ་ཡིན་ན་ཡང་ག་རེ་ཟེར་ནམ་མཁའི་རྡུལ་ཟེར་ཅིག་བཤད་ནས་ཨ་ནི་དེ་ནས་འཇིག་རྟེན་ཆགས་པའི་གནས་ཚུལ་བཤད་དེ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་དུས་ཚོད་སྐོར་ལ་ཁོ་ཞིབ་འཇུག་བྱས་མང་པོ་བྱེད་འདུག་བ། དེ་ཕྱོགས་གཅིག་ནས་འདུག་རེད། ད་ཅིག་ཚན་རིག་པས་ཀྱི་ད་གང་ལྟར་གཟུགས་ཅན་གྱི་དངོས་པོ་ཟེར་ན་རེད། དངོས་ཁམས་ཟེར་ན་རེད། དེ་འདྲའི་སྒང་ལ་ཤུགས་རྒྱབ་ཀྱི་ཡོད་རེད། ནང་པས་ཀྱི་ཨ་ནི་ནང་སེམས་ཀྱི་སྒང་ལ་ད་ཤུགས་རྒྱབ་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཀ་ལ་ང་ཚོས་དོ་སྣང་བྱས་ན་གནད་འགག་ཅིག་ག་རེ་འདུག་ཟེར་ན། ད་ལྟ་ཁོང་གིས་མཁས་པ་འདིས་གསུངས་པ་ནང་བཞིན་རྡུལ་ཕྲ་མོ་ཕྲ་མོ་སྒང་ལ་ནི་ནུས་པ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་རེད་བ། དེ་ཡང་ནི་འཛམ་བུ་གླིང་གི་འབྱུང་ཁུངས་ཡིན་ན་དངོས་པོའི་འབྱུང་ཁུངས་ཡིན་ན་མང་པོ་ཅིག་འགྲེལ་བཤད་རྒྱབ་ཐུབ་པའི་གནས་ཚུལ་ཡོད་པ་བཤད་པ་དང་འདྲ་བར། ང་ཚོ་དངོས་སུ་དཔེར་ན་རྡུལ་ཕྲན་མཚོན་ཆ་ཟེར་ཏེ། དེ་ཁོ་དཔེ་དེ་རྡུལ་ཕྲན་ཆུང་ཆུང་ཅིག་གི་ནང་ལོགས་ལ་ཨེ་ནི་ནུས་པའི་གི་གོང་བུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་གནས་ཚུལ་དེ་ཧ་གོ་ཡོང་དུས་དེ་འདྲའི་རྡུལ་ཕྲན་ཆུང་ཆུང་དེ་བེད་སྤྱོད་བཏང་ནས་ཨེ་ནི་ཅིག་འབར་རྫས་ཀྱི་དཔེ་དེ་འཛམ་བུ་གླིང་ནང་ད་གཏོར་བཤིག་ཆེན་པོ་བཟོ་ཐུབ་པའི་གི་དེ་འདྲའི་ནུས་པ་དེ་ན་ཡོད་པ་དེ་ཧ་གོ་ནས་ནུས་པ་དེ་ད་ཡག་ག་སྡུག་ག་ག་རེ་ཡིན་ན་བེད་སྤྱོད་བཏང་ཐུབ་ཡས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་བ། དེ་ག་ནང་བཞིན་གྱི་ནང་བསམ་བློའི་ནང་ལ་ཡིན་ན་ཡང་ཇི་ཙམ་གྱི་ཤེས་པ་ཕྲ་མོའི་སྒང་ལ། ད་འོད་གསལ་ཟེར་ལབ་ཀྱི་ཡོད་ན་འདྲ། ཇི་ཙམ་གྱི་ཤེས་པ་ཕྲ་མོའི་སྒང་ལ་ཕྱིན་པ་ཡིན་ན་དེ་ཙམ་གྱི་ཨ་ནི་ནུས་པ་ཆེ་བ་དང་ཤུགས་ཆེ་བ། དངོས་པོའི་གནས་ལུགས་རྟོགས་ཡས་ལ་ད་རྟོགས་ཚབ་ཤུགས་ཆེ་བ། འོ་དེ་འདྲ་ཡོད་པ་དེ་ད་ང་ཚོ་ནང་པའི་བཀའ་དང་བསྟན་བཅོས་ནང་ལ་ཡོད་བསྡད་དུས། བྱས་ཙང་དེ་ཚོ་རིགས་འདི་ད་ང་ཚོ་དོ་སྣང་བྱེད་ཧ་ཅང་གི་གལ་ཆེན་པོ་ཡིན་ཙང་རྣམ་པ་ཚོ་རྡུལ་ཕྲ་རབ་ཀྱི་གནས་ལུགས་སྐོར་དང་ནང་པའི་སྐོར་ལ་ཞིབ་ཚགས་པོ་ཤེས་དགོས་ཀྱི་ཡོད་ན་འདི་ཐུགས་ཁུར་ཞེ་པོ་ཅིག་གསོས་ཀྱི་རེད་བསམ་པ་འདྲ་ཅིག་བྱུང་། ཨ་ནི་དེབ་འདི་དེ་རིང་དབུ་འབྱེད་བྱས་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་རེད་བ། འོ་འདི་ཅིག་བྱས། ད་འདི་རྗེས་མ་འདི་ཨ་ནི་སངས་རྒྱས་ལགས་ཀྱིས་ད་ལྟ་ང་ཚོ་དེབ་གཉིས་པ་བརྩེ་དུང་གི་མིག་ཆུ་ཟེར་འདི་ འདི་སྐོར་ལ་ཨ་ནི་སངས་རྒྱས་ལགས་ཀྱིས་ཏོག་ཙམ་ངོ་སྤྲོད་གནང་རོགས་གནང་། གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ངས་དཔེ་དེབ་ངོ་སྤྲོད་ཞུ་ཡས་དེ་བརྩེ་དུང་གི་མིག་ཆུ་ཟེར་བ་དེ་རེད། དེབ་འདི་ད་ལྟ་གོང་གི་ཆར་པ་ནང་བཞིན་འདི་གམ་ཞིག་གལ་ཆེན་པོ་དེ་འདྲ་གང་ཡང་མ་རེད། ཡིན་ནའི་སྐད་ཡིག་གི་ཆ་ནས་བསམ་བཏང་པ་ཡིན་ན་ང་ཚོ་ཚང་མ་ལ་ཀློག་སྤྲོ་བ་ཅིག་ཆགས་ཀྱི་འདུག་བརྩེ་དུང་གི་མིག་ཆུ་ཟེར་བ་འདི་ཨ་ནི་དབང་ལགས་གསུང་མཁན་ཅིག་གིས་བོད་བསྒྱུར་གནང་བཞག་1994་ལོ་ལ་ཕལ་ཆེར་བསྒྱུར་བྱས་ཨ་ནི་བོད་ནས་འདུག་ཐེངས་དང་པོ་པར་སྐྲུན་གནང་བཞག་འདི་རྗེས་ལ་ཕལ་ཆེར་པར་སྐྲུན་གནང་ཡོད་ས་མ་རེད། 1954་ལོ་ལ་དེབ་འདི་འདུག་བྱས་བྱས་གསར་དུ་བྲིས་པ་དེ་འདྲ་རེད་ཤག་ཡིན་ན་ཡང་བོད་ནས་པར་སྐྲུན་བྱས་པའི་དེབ་འདི་གི་ཁ་བྱང་ལ་དབང་ལགས་ཀྱིས་བསྒྱུར་མ་གཏོགས་ཅིག་གི་རྩོམ་པ་པོའི་མཚན་དེ་འཁོད་མི་འདུག་ཡིན་ནའི་འདིའི་ནང་ལ་རང་འཁྲི་གླེང་བརྗོད་ཟེར་ཞིག་འདུག་འདི་འདུག་མ་ཞིབ་ཚགས་པོ་ཀློག་པའི་སྐབས་སུ་རྩོམ་པ་པོ་འདི་ཀྲོང་ཅིང་ཀུའེ་ཡིན་པ་འདི་གསལ་པོ་འདུག་དེ་ཡིན་པ་སོང་ཙང་དེབ་ཀྱི་རྩོམ་པ་པོ་མིང་འབྲི་རྒྱུ་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་ལམ་པར་སྐྲུན་འདིའི་ནང་ལ་རྩོམ་པ་པོའི་མཚན་དང་བསྒྱུར་བ་པོའི་མཚན་གཉིས་ཀ་འདུག་བཀོད་བཞག་ཡོད། ད་ཀྲོང་ཅིང་ཀུའེ་གི་དེབ་འདི་རྒྱ་ཡིག་ནང་བརྩམས་རེད་ཡོད་རེད། ཨ་ནི་འདི་ཐོག་མར་སྒྲུང་བརྩམས་པ་དེ་འདྲ་རེད་མི་འདུག་ཁོ་རང་གིས་ད་སྐབས་དེ་དུས་ཨ་ནི་རྒྱ་ནག་ལ་སྔ་མོ་གི་དར་སྲོལ་ཡོད་རྒྱུ་གི་གཏམ་བརྗོད་དེ་འདྲའི་མང་པོ་འཁྲབ་སྲོལ་ཡོད་ས་རེད། གཏམ་བརྗོད་སྔ་ཕྱི་གསུམ་ཞིག་ལ་ཞིབ་ཚགས་པོ་གི་སློབ་སྦྱོང་བྱས་བྱས་དེ་དག་ལ་གཞི་བཞག་བྱས་ཨ་ནི་བརྩམས་སྒྲུང་གི་ངོ་བོར་བསྒྱུར་རྒྱུ་དེ་འདྲ་རེད་ཤག་སྤྱིར་བཏང་བྱས་པ་ཡིན་ན་གོ་ཐོས་བྱས་པ་ཡིན་ན་ཟློས་གར་གྱི་བསྟན་བཅོས་དང་ཨ་ནི་བརྩམས་སྒྲུང་གི་བསྟན་བཅོས་བྱས་པ་ཡིན་ན་ཀློག་པ་པོ་ཡིན་མཚོན་པ་ཡིན་ན་ཨ་ནི་བརྩམས་སྒྲུང་འདི་ཨ་ནི་ཞལ་གསལ་བ་དང་ཨ་ནི་སྙན་པ་འདྲ་བོ་ཅིག་བརྩི་གི་ཡོད་ས་རེད། གང་ཡིན་ཟེར་ན། ཟློས་གར་གྱི་བསྟན་བཅོས་ག་འདྲས་འཁྲབ་པ་ཡིན་ནའི་ད་རེས་སང་ཉིན་གློག་བརྙན་འཁྲབ་པ་ནང་བཞིན་རེད། ཞེ་པོ་ཞེ་པོ་ཅིག་ཨ་ནི་རྒྱས་བཤད་འདི་འདྲས་གསུང་ཐུབ་ཀྱི་ཡོད་ས་མ་རེད། དེབ་ནང་ལ་ཡོད་པ་ནང་བཞིན། ད་བརྩམས་སྒྲུང་ངོ་སླེབས་པའི་སྐབས་སུ་ཨ་ནི་ཟློས་གར་གྱི་བསྟན་བཅོས་འདི་སྒྲུང་དེབ་ངོ་སླེབས་པའི་སྐབས་སུ་ལ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡག་འདི་འདྲས་ཀྱི་ཁྱད་ཆོས་ཡོད་གསུང་གི་འདུག་ལྷག་པར་དུ་འདི་སྒང་ལ་ཨ་ནི་རྩོམ་སྒྲིག་པ་བོད་ནས་ཡིན་མཁན་ཁོང་རང་གིས་གསུང་ཡ་བྱས་པ་ཡིན་ནའི་ཨ་ནི་དེབ་འདི་ཨ་ནི་བརྗོད་བྱ་རྗོད་བྱེད་གཉིས་ཀ་གི་ཐོག་ནས་ཨ་ནི་ཞེ་དྲག་གི་ཕན་ཐོགས་ཡོད་པ་ཞིག་ཡིན། བརྗོད་བྱ་ལ་བསམ་བཏང་བ་ཡིན་ན་སྔ་མོ་རྒྱ་ནག་ནང་ལ་ཨ་ནི་ད་ག་སོག་རེད། བུད་མེད་ལ་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཉུང་ང་ཡོད་པ་དེ་འདྲའི་གི་གསལ་སྟོན་དང་། ད་ག་ནང་བཞིན་ཕན་ཚུན་གཉེན་སྒྲིག་བྱེད་པའི་སྐབས་སུ་ཨ་ནི་ཕྲུ་གུ་སོ་སོ་ལ་རང་དབང་མེད་པ་དང་། ད་ག་ནང་བཞིན་ཨ་ནི་སྐྱེས་པ་ཕོ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡོད་པ་ནང་བཞིན་ཟ་མ་བུད་མེད་ལ་གོ་སྐབས་མེད་པ་དེ་འདྲའི་གནས་སྐབས་ཅིག་གི་ཨ་ནི་སྤྱི་ཚོགས་ཀྱི་གནས་སྐབས་ཅིག་ལ་ཨ་ནི་སྤྱི་ཚོགས་ལ་གདོང་ལེན་བྱས་བྱས་དེ་ཡང་ཅིག་ལོ་རྒྱུས་འདི་འབྲེལ་བ་ཡོད་པ་གང་ཞིག་ལ་སྒྲུང་འདི་མཇུག་བསྡུས་པའི་སྐབས་སུ་ཨ་ནི་བརྩེ་དུང་གི་མི་སྣ་གཉིས་ཀ་ལོ་ཨ་ནི་དུར་ཁྲོད་ནང་ལ་ཨ་ནི་འདུག་བྱས་བྱས། ཕུང་པོ་གསར་སྦས་བྱས་པའི་སྐབས་སུ་ཕྱེ་མ་ལེབ་ལ་གྱུར་བྱས་དེ་འདྲས་ཀྱི་བྱའི་ངོ་བོར་གྱུར་བྱས་དེ་འདྲས་ཡོད་པ་སོང་ཙང་སྒྲུང་དངོས་ཡིན་པ་བྱས་དངོས་ཡོད་ཀྱི་གནས་ཚུལ་དེ་ལ་གཞི་བཞག་པ་བྱས་དེ་འདྲས་ཟེར་ན་སྙན་པོ་ཞེ་པོ་ཅིག་ཆགས་འདུག་བསམ་བསམ་རེ་འདུག་རྗོད་བྱེད་ལ་བསམ་བཏང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཡག་པོ་འདུག་བསམ་བསམ་རེ་བྱུང་། གང་ཡིན་ཟེར་ན་དེ་འགྱུར་མ་ཡིན་པ་སོང་ཙང་ནམ་རྒྱུན་ང་ཚོ་འགྱུར་མ་ཀློག་པའི་སྐབས་སུ་ཨ་ནི་རིགས་གཅིག་ཨ་ནི་ནང་དོན་རྟོགས་པ་ཙམ་དུ་མ་ཟད་ནམ་སང་འགྱུར་ཡིན་པ་ཧ་གོ་ཐུབ་ཡ་རེ་ཞུ་ཡ་རེད། ད་རིང་འདི་ལ་བསམ་བཏང་པ་ཡིན་ན་ཨ་ནི་མི་སྣའི་གི་མིང་དང་ཨ་ནི་བྱུང་བ་ལ་བརྟེན་ནས་རྒྱ་ནག་ནང་གི་གནས་ཚུལ་ཡིན་པ་ཧ་གོ་གི་འདུག་མ་གཏོགས་ཚིག་ཁོ་རང་ལ་བལྟས་པ་ཡིན་ན་འབྲི་སྟངས་ཁོ་རང་ལ་བལྟས་པ་ཡིན་ན་བོད་པ་རང་གིས་བྲིས་པ་འདྲ་པོ་ཅིག་མཐོང་གི་འདུག་དེ་ཡིན་པ་སོང་ཙང་སྐད་ཡིག་གི་ཆ་ནས་རིན་ཐང་ཆེན་པོ་གནས་ཡ་ཅིག་རེད་ཤག་ད་ད་དུང་དོན་དག་རྡོག་རྡོག་འདྲ་པོ་དེ་ཨ་ནི་ད་ལྟ་དེ་ལ་འདུག་སེ་བྱས་བྱས་ང་ཚོས་དེབ་དབུ་འབྱེད་བྱེད་དགོས་ཡ་གི་དམིགས་ཡུལ་དེ་ག་རེ་ཟེར་ན་མང་པོ་ཞེ་པོ་ཅིག་གིས་འདི་ཀློག་ཐུབ་ཡས་ཀྱི་རེ་བ་ཅིག་དང་ཨ་ནི་ཚང་མས་ཀྱི་ཨ་ནི་སོ་སོ་སོའི་ངོ་ཤེས་པ་ཚོ་ལ་ཨ་ནི་རྔན་པ་སྤྲད་པ་ནི་སྤྲད་རིན་ཆོག་པའི་དེབ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ཨ་ནི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཤུགས་ཆེན་པོ་འདི་འདྲ་གང་ཡང་ཡོད་མ་རེད། ཆོས་དང་རིག་གཞུང་དང་ལོ་རྒྱུས་སྒྲུང་རང་ཡིན་པ་སོང་ཙང་ཨ་ནི་སྐད་ཡིག་ཡག་པོ་ཡོད་མཁན་ཚང་མས་ཀྱི་ཀློག་ཐུབ་ཡས་ཅིག་དེབ་རིགས་གཅིག་རྗོད་བྱེད་ཀྱི་ཐོག་ནས་ལས་སླ་པོ་ཡོད་པ་ཡིན་ན་ཡང་ནང་དོན་ཆོས་དང་རིག་གཞུང་དང་ལོ་རྒྱུས་ཀྱི་འདི་འདྲའི་རྒྱབ་ལྗོངས་མེད་པ་ཡིན་ན་གོ་མི་ཐུབ་པའི་འདི་འདྲ་མང་པོ་ཡོང་གི་རེད་བ། དེ་འདྲ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལོ་གཞོན་པ་གང་མང་མང་གིས་འདི་ཀློག་ཐུབ་པ་ཡིན་ན་དེས་རྐྱེན་བྱས་བྱས་སྒྲུང་མང་པོ་ཀློག་ཡས་ཀྱི་གོམས་གཤིས་ཆགས་སོང་ན་རྗེས་མ་བསྟན་བཅོས་ཀློག་ཡས་ལ་དེ་གི་ཐུགས་ཕན་100%ཐམ་པ་གསོས་ཀྱི་ཡོད་པ་སོང་ཙང་ཚང་མ་ལོ་བླུ་ཡོན་ཞུ་རོགས་གྱིས། འདི་ཨ་ནི་འགྲེམས་སྤེལ་གནང་རོགས་གྱིས། ཨ་ནི་ཕན་ཚུན་སྐྱེས་སུ་བསྐུར་རོགས་གྱིས་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ང་ཚོས་དབུ་འབྱེད་བྱེད་ཀྱི་དེབ་གསུམ་པ་དེ་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པ་ཟེར་ཡས་དེ་ནས་ང་ཚོ་དེབ་འདི་བསྒྱུར་བ་པོ་བོད་ཀྱི་དཔེ་མཛོད་ཁང་གི་བསྒྱུར་དང་ཉམས་ཞིབ་སྡེ་ཚན་གྱི་ སྲི་ཞུ་བ་ཚེ་རིང་ནོར་བུ་ལགས་ནས་ངོ་སྤྲོད་གནང་རོགས་གནང་། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་དང་རྒན་སངས་རྒྱས་ལགས། དེ་ག་ནང་བཞིན་གྱི་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ངའི་ངོས་ནས་འཚམས་འདྲི་ཞུ་ཡ་དང་། ད་ངས་ད་ལྟ་འདི་བསྒྱུར་བཞག་རྒྱུ་གི་ད་དེབ་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པ་ཞུ་ཡ་དེ། སྤྱི་བཏང་བྱས་པ་ཡིན་ན་2019ནང་ལོགས་ནས་བསྒྱུར་ཟིན་པ་རེད། ད་ལྟ་དེ་སྟོད་ཆ་འདྲ་བོ་དེ་ལེའུ་15བར་དུ་བསྒྱུར་ཟིན་རྒྱུ་དེ་2019བར་དུ་19ནང་ལོགས་ནས་བསྒྱུར་ཟིན་པ་རེད། ད་ཡིན་ན་ལས་ཨ་ནི་2019ནས་ཨ་ནི་མུ་མཐུད་ནས་བསྒྱུར་ཡག་གི་དུས་ཚོད་བྱུང་ཡོད་མ་རེད། ལས་དོན་གཞན་པ་ཨ་ནི་སྐབས་དང་དུས་ཚོད་དང་བསྟུན་ནས་ལས་དོན་གཞན་པ་གལ་ཆེན་པོ་དེ་འདྲ་ཐོན་ནས་ད་ལྟ་བར་དུ་མུ་མཐུད་ནས་བསྒྱུར་ཡག་བྱུང་མ་སོང་། ཨ་ནི་མ་འོངས་པ་ལ་ཡ་འདི་ལྷག་འཕྲོས་འདི་ཚོ་ཚང་མ་བསྒྱུར་ཡག་གི་འཆར་གཞི་ཡོད། ཨ་ནི་སྤྱི་ལོ་2019ནང་ནས་བསྒྱུར་ཟིན་པའི་རྗེས་ལ་ཡ་ཨ་ནི་ཞུ་དག་ག་ལ་གང་འཚམ་ཅིག་གནང་ཟིན་པ་རེད། ཡིན་ནའི་ལས་ད་ལྟ་བར་དུ་པར་སྐྲུན་ཞུ་མ་ཐུབ་པ་ལྷག་རེད། ཨ་ནི་ད་ལོ་ད་ལོ་ཟེར་བ་ད་ན་ནིང་ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་50ཧྲིལ་པོ་འཁོར་བའི་གི་ཨ་ནི་དུས་ཆེན་གྱི་སྐབས་ལ་ཡ་ད་རྟེན་འབྲེལ་གྱི་ཚུལ་དུ་ནས་དཔེ་ཆ་འདི་པར་སྐྲུན་བྱེད་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་ཞེས་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་ནི་དུས་ཚོད་དེ་དང་བསྟུན་བྱས་ང་ཚོས་ཀྱི་དེ་ད་ལོ་པར་སྐྲུན་ཞུས་ཡོད་རེད། ད་ཨ་ནི་པར་སྐྲུན་ཞུས་པའི་མ་རེད། འདི་བསྒྱུར་གྱི་ང་རང་གི་བསྒྱུར་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དང་པོ་ངེད་ཀྱིས་ག་རེ་བྱས་པ་ཡིན་ལབ་ན། དེབ་འདི་དང་དེབ་དེ་ག་རང་བོད་ཡིག་ནང་ལོགས་ལ་ད་ལྟ་བར་དུ་དེབ་ག་རེ་ག་རེ་ཐོན་འདུག་བསྒྱུར་བཞག་པ་ག་རེ་འདུག་དེ་ལ་ཡ་ཨ་ནི་ཏིས་ཏིས་ཀྱི་མ་འདྲ་བའི་གི་པར་མ་དེ་འདྲའི་ཏིས་ཏིས་ཐོན་ཡོང་གི་འདུག་ཨ། ཕལ་ཆེ་བ་འདི་ཚིགས་བཅད་རང་མ་གཏོགས་ཨ་ནི་ཚིགས་བཅད་དེ་དང་འབྲེལ་བ་ཡོད་པའི་གི་གླེང་གཞི་གི་སྒྲུང་དང་འབྲེལ་བ་དང་བསྟན་དོན་ཡོད་པ་ཨ་ནི་ཆ་ཚང་བ་ཅིག་བོད་སྐད་ནང་ལོགས་ད་ལྟ་བར་དུ་མཇལ་མ་སོང་། ངེད་ཀྱིས་འཚོལ་བ་ཡིན། འདི་ང་རང་གིས་མ་རྙེད་པ་ཡིན་ན་གང་ཤེས། བྱས་ཙང་ཨ་འདི་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟའི་གི་ཆོས་སུ་བཅད་པ་འདི་རྩ་བའི་གི་ཚིགས་བཅད་འདི་དགེ་འདུན་ཆོས་འཕེལ་ལགས་ཀྱིས་སྤྱི་ལོ་1944ཙམ་ལ་བསྒྱུར་ཟིན་པ་རེད། ཡིན་ན་ལས་ཡང་དེ་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐབས་ད་གར་སྐབས་ལ་ཡང་ཞལ་བཞུགས་པའི་སྐབས་ཀྱི་ཚིགས་བཅད་དེ་སུ་ལ་གསུངས་པ་དང་ཨ་ནི་ཚིགས་བཅད་དེ་དང་འབྲེལ་བའི་གི་སྒྲུང་ག་རེ་ཡོད་པ་དང་དེ་ཚོ་ཚང་མ་བོད་སྐད་ལ་མེད་པ་སོང་ཙང་། ཨ་ནི་ད་ལྟ་འདི་བོད་སྐད་ནང་ལ་ཡོད་པ་ཡིན་ན་ཆ་ཚང་བ་འདྲ་བོ་བྱས་བྱས། དམིགས་བསལ་གྱིས་ང་ཚོ་གི་ཨ་ནི་དགོན་སྡེ་ཁག་ལ་ཡང་སློབ་གཉེར་བྱེད་བཞིན་པའི་དགེ་འདུན་ཕོ་མོ་དང་ཨ་ནི་བོད་ཡིག་རྒན་ལགས་ཚོར་དེ་ཚོ་ལ་ཡང་དམིགས་བསལ་གྱི་དགོས་མཁོ་ཆེན་པོ་ཅིག་གཟིགས་ནས་ཨ་ནི་ཕར་བསྒྱུར་ཞུས་པ་ཅིག་ཆགས་ཡོད་རེད། ད་དེ་ག་ནང་བཞིན་ད་སྤྱིར་བཏང་ང་ཚོ་གི་ཆོས་ཀྱི་ཚིགས་སུ་བཅད་པ་ཟེར་མཁན་འདི་ཐེག་པ་ཆེན་པོའི་གི་ཆོས་དར་སའི་གི་ལུང་པ་ཁག་ནང་ལོགས་ལ་ཡང་དེ་ག་ཟིག་གི་ཨ་ནི་ཐུགས་རྒྱུས་ཞེ་དྲག་ཡོད་ས་མ་རེད། དཔེར་ན་ཁྱབ་ཆེན་པོ་ཞེ་པོ། ཨ་ནི་ད་དགེ་འདུན་ཆོས་འཕེལ་ལགས་ཀྱིས་རྩ་བ་དེ་བསྒྱུར་བ་ནས་བྱས་བྱས་ཨ་ནི་བོད་བརྒྱུད་ནང་བསྟན་བོད་བརྒྱུད་ཀྱི་ད་ནང་ཆོས་ཨ་ནི་དར་འཕེལ་བྱུང་སའི་གི་ལུང་པ་ཁག་ནང་ལོགས་ལ་ཡ་ཨ་ནི་ནང་པའི་མཁས་པ་དེ་ཚོས་ཀྱི་ད་གནས་བརྟན་སྡེ་པའི་ལུགས་ཀྱི་ཨ་ནི་བཀའ་སྡེ་སྣོད་གསུམ་ལ་ཡ་ཨ་ནི་ཐུགས་སྣང་མཛད་ཡག་གི་དར་སྲོལ་འདྲ་བོ་ཞིག་དང་ཨ་ནི་ད་དོ་དབྱིངས་སླེབས་ཡག་འདི་ད་དགེ་འདུན་ཆོས་འཕེལ་གྱི་རྩ་བའི་ཚིགས་བཅད་འདི་བསྒྱུར་བ་ནས་བཟུང་བྱས་སླེབས་པའི་གི་བཟོ་འདྲ་བོ་ཞིག་མི་མང་པོ་ཅིག་གིས་འདུག་སེ་ཡིད་ཆེས་གནང་གི་འདུག་དེའི་སྔོན་ལ་ཡང་ཨ་ནི་ད་སྤྱིར་བཏང་གི་ཆོས་ཀྱི་ཚིགས་སུ་བཅད་པ་དང་འདི་ཐེག་པ་ཆེན་པོའི་ཆོས་ཀྱི་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་ཀྱི་མི་འདུག་དེ་གནས་བརྟན་སྡེ་པ་རང་གི་ད་པཱ་ལིའི་སྐད་དུ་བཞུགས་པའི་ད་གནས་བརྟན་སྡེ་པའི་གི་ལུགས་ཀྱི་ནང་ཆོས་དར་སའི་གི་ལུང་པ་ཁག་ནང་ལོགས་ལ་ཡང་ཆོས་ཀྱི་ཚིགས་སུ་བཅད་པ་འདི་རྦད་དེ་ཨ་ནི་ཁྱབ་ཆེན་པོ་དང་དར་སྲོལ་ཆེན་པོ་དང་ཨ་ནི་དཔེ་མི་སྲིད་པའི་ཨ་ནི་རྩ་ཆེན་པོ་དང་འདི་འདྲ་ཅིག་ལ་ཡང་བརྩི་གི་འདུག་འོ་འདི་འདྲའི་འདྲ་བོ་སོང་བྱས་ཨ་ནི་ང་ཚོ་གི་བོད་ཀྱི་དཔེ་མཛོད་ཁང་གི་རྩ་བའི་འདི་དགེ་བཤེས་ལྷག་རྡོར་ལགས་ཀྱི་ད་ལམ་སྟོན་གཞིར་བཟུང་དང་པོ་བསྒྱུར་ཡག་གི་ཨ་ནི་འཆར་གཞི་ཟེར་དགོས་མ་རེད་པས། ད་འདི་དང་པོ་བཀའ་སློབ་གནང་མཁན་དེ་དགེ་བཤེས་ལྷག་རྡོར་ལགས་ཆགས་ཀྱི་ཡོད་རེད། ཨ་ནི་འདི་ད་བསྒྱུར་ཡག་གི་ཆེད་དུ་ཨ་ནི་འདི་གི་ཆོག་མཆན་རག་ཡག་དང་འདི་ཚང་མ་དགེ་བཤེས་ལགས་བཀའ་སློབ་སྐུ་ལས་བསྐྱོན་པ་རེད། འདིའི་རྗེས་ལ་ཡང་ང་རང་གིས་བསྒྱུར། ཨ་ནི་བསྒྱུར་བའི་སྐབས་ལ་ཡང་ཨ་ནི་འདི་ད་ལྟ་ང་རང་ཚོའི་བོད་སྐད་ལ་ཡོད་པའི་གི་དཔེ་ཆ་ཡིན་མ་ཡིན། སྟོན་པའི་གི་གསུང་རབ་ཡིན་ན་རེད། ཆེད་དུ་བརྗོད་པའི་ཚོམས་ཡིན་པ་ཡིན་ན་འདི་ཚོའི་ནང་ལོགས་ལ་ཡང་ཡོད་པའི་གི་ཨ་ནི་སྒྲུང་ད་ལྟ་དེབ་འདིའི་ནང་ལོགས་ཀྱི་མི་སྣའི་མིང་དང་ས་ཆའི་མིང་དང་དེ་ཚོ་བོད་སྐད་ནང་ལ་གང་ཡོད་པ་འདི་བཙལ་ནས་རང་འཇགས་བཀོལ་སྤྱོད་བྱས། ད་མང་པོ་ཅིག་མིའི་མིང་དང་ཨ་ནི་ས་ཆའི་མིང་དང་དེ་འདྲའི་མང་པོ་ཅིག་རྦད་དེ་བོད་སྐད་ནང་ལ་མེད་པ་བྱས། ཨ་ནི་ང་ཚོ་གིས་བསྒྱུར་བ་ཡིན་ན་ལས་ཏིས་ཁག་པོ་བྱས་སོང་ཙང་ཨ་ནི་ང་ཚོ་གིས་སྒྲ་སྒྱུར་རང་བྱས་བཞག་ཡོད། མིང་དེ་ཚོ་སྒྲ་སྒྱུར་རང་བྱས། ཨ་ནི་སྒྲ་སྒྱུར་བྱེད་ཡག་གི་ཆེད་དུ་ ད་ང་ཚོ་བོད་དཔེ་མཛོད་ཁང་གི་ཧིན་དིའི་སྡེ་ཚན་གྱི་ལས་བྱེད་ཨ་ནི་འཆི་མེད་ཚེ་རིང་དང་ད་ཨ་ཅར་ཡ་བྱམས་པ་ཟླ་བ་ལགས་གཉིས་ཀྱིས་ཨ་ནི་སྒྲ་སྒྱུར་བྱེད་ཡ་ལ་ཡ་གཙོ་བོ་ཨ་ནི་ཕྱག་རོགས་གནང་སོང་། ཨ་ནི་དེ་ག་ནང་བཞིན་གྱི་ཆོས་ཀྱི་ཚིགས་སུ་བཅད་པ་འདི་རྩ་བའི་གི་ཚིགས་བཅད་ཤོ་ལོ་ཀ་423་བྱས། འདིའི་ཚིགས་བཅད་423་ཡོད་པ་འདི་ཨ་ནི་ལེའུ་26་ནང་ལོགས་ལ་མར་འདུག་སེ་བསྟན་གནང་ཤག་ད་ལྟ་བར་དུ་ངས་བསྒྱུར་བ་དེ་ལས་ལེའུ་15་བར་དུ་བསྒྱུར་ཟིན་པ་རེད། ལེའུ་15་འདི་བསྒྱུར་བའི་རྗེས་ལ་ཡང་ཨ་ནི་བསྒྱུར་མ་ཐུབ་པ་བྱས་ད་ལྟ་ལེའུ་16་17་ཅིག་ལྷག་བསྡད་ཡོད་རེད། འདི་མ་འོངས་པ་ལ་ཡང་ཨ་ནི་བསྒྱུར་ཡག་གི་འཆར་གཞི་ཡོད། སོང་ཙང་ཨ་ནི་དེ་རིང་ངས་འདུག་སེ་མདོར་བསྡུས་ཅིག་ཞུ་ཡག་ཅིག་ད་ག་སེ་ཡིན། ཨ་ནི་མཐའ་དོན་འདི་ལ་ཡང་ཨ་ནི་བསྒྱུར་བའི་སྐབས་ལ་ཡང་ཨ་ནི་ད་ལྟ་པཱ་ལིའི་གི་ཐ་སྙད་མང་པོ་ཅིག་འདི་ནང་ཐོན་ཡོང་གི་འདུག་འདི་ཚོའི་གི་དོན་དག་ཡིན་ནའང་འདྲ། དོན་དག་དང་འབྲེལ་བའི་ཐད་ལ་ཡང་ཨ་ནི་ཕྱག་རོགས་གནང་མཁན་ཨ་ནི་རྒན་སངས་རྒྱས་ལགས་རེད། དེ་ག་ནང་བཞིན་གྱི་བྱམས་པ་ཟླ་བ་ལགས་དང་འཆི་མེད་ཚེ་རིང་། དེ་ག་ནང་བཞིན་ངས་ཝཱ་ར་ཎ་སི་ལ་ཡང་འདུག་སེ་འབྲེལ་བ་ཞུས་ནས་ཨ་ནི་མང་པོ་ཅིག་བཀའ་འདྲི་ཞུས་པ་ཡིན། དེ་ཚོ་ཚང་མ་ལོ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྒྱུར་ཚར་བའི་རྗེས་ལ་ཡང་ཞུ་དག་གནང་མཁན་ཨ་ནི་རྣམ་གྲྭ་ཐུབ་བསྟན་ཡང་འཕེལ་རེད། ཨ་ནི་དགེ་བཤེས་ལྷག་རྡོར་ལགས་རེད། རྒན་སངས་རྒྱས་ལགས་རེད། དེ་ཚོ་ཚང་མ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེབ་འདིའི་གི་ནང་དོན་གཙོ་བོ་འདྲ་བོ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆེད་དུ་བརྗོད་པའི་ཚོམས་དང་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་དུས་དང་གནས་ངེས་མེད་དུ་སངས་རྒྱས་བཅོམ་ལྡན་འདས་ཡུལ་ག་ས་ག་ལ་གཟིགས་ནས་ད་གདུལ་བྱའི་གི་དགོས་མཁོའི་དབང་གིས་ཡུལ་ག་ས་ག་ལ་ཕེབས་ནས་ཨ་ནི་གདུལ་བྱ་འདི་དང་འདི་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡང་ཨ་ནི་བསླབ་བྱ་གནང་བཞིན་རྒྱུ་དང་། བསླབ་བྱ་དེའི་ཐོག་ནས་ཨ་ནི་མི་དེ་དང་དེ་ལ་ཡང་ཨ་ནི་ཕན་ཐོགས་ནས་ས་ལམ་གྱི་རྟོགས་པ་སྐྱེ་བ་ལ་སོགས་པའི་གི་དངོས་ཡོད་གནས་ཚུལ་གྱི་ཨ་ནི་སྒྲུང་ཆགས་བསྡད་དགོས་ཡོད་རེད། ད་རྩ་བའི་གི་ངེད་ཀྱི་དེབ་འདི་བསྒྱུར་དགོས་ཡག་གི་དམིགས་ཡུལ་གཅིག་འདི་ད་སྤྱི་ཚོགས་ནང་ལོགས་ལ་ཡང་དེབ་འདི་ཀློག་མཁན་མང་ལོས་ག་ག་སེ་རག་མིན་ལ་མ་ལྟོས་པ། ང་ཚོ་བོད་པའི་གི་རིག་གཞུང་རེད། ལྷག་པར་དུ་ནང་ཆོས་དང་འབྲེལ་བའི་གི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་སྐད་ལ་ཡ་ཆོས་ཀྱི་ཚིགས་སུ་བཅད་པའི་གི་རྩ་བ་དང་འགྲེལ་པ་གླེང་གཞི་མཉམ་དུ་ཡོད་པའི་དེབ་ཆ་ཚང་བ་ཅིག་ཡོད་ཟེར་ཡ་ཅིག་མ་འོངས་པའི་མི་རབས་ཀྱི་ཆེད་དུ་སྟོན་ཡ་ཡོད་ཡ་གི་དེ་གལ་ཆེན་པོ་ཅིག་ལ་ལྟ་ནས་བསྒྱུར་བཞག་རྒྱུ་ཅིག་ཆགས་ཀྱི་ཡོད། སོང་ཙང་ཨ་ནི་ད་ཞུ་ཡ་ད་ག་མཚམས་བཞག་ཡིན། ཐུགས་རྗེ་གནང་། ད་མཐའ་མ་དེ། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་མཐའ་སྡོམ་དེ་ལ་ང་ཚོ་དཔེ་མཛོད་ཁང་ནས་སྔར་ཡང་དེབ་མང་པོ་པར་སྐྲུན་བྱས་ཡོད་རེད། ད་ལྟ་མ་འོངས་པ་ལ་ཡིན་ན་དེབ་མང་པོ་པར་སྐྲུན་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་པར་སྐྲུན་བྱེད་ཡས་དེ་ད་ག་ས་གཅིག་གི་ཚོང་རྒྱབ་ཡས་བཟོ་འདྲ་བ་དང་། ཨ་ནི་དཔེ་མཛོད་ཁང་གིས་དེབ་དེ་ག་ས་གཅིག་བརྒྱབ་ཡོད་རེད་ད་ཟེར་གྲངས་ཀ་བརྒྱབ་ཡས་བཟོ་འདྲ་བ་དང་། དེ་དམིགས་ཡུལ་རྩ་བ་ཉིད་ནས་མ་རེད། ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ནས་བོད་པའི་ཆོས་དང་རིག་གཞུང་ད་ད་ལྟ་གནས་ཚུལ་ཉག་ཕྲ་བོ་ཅིག་སྐབས་ལ་འགྲོ་བསྡད་དུས། ང་ཚོ་ཚང་མས་ཀྱི་འདི་ཧ་རུ་པ་རུ་བྱས་ནས་ཤུགས་བརྒྱབ་ནས་སྲུང་སྐྱོབ་བྱེད་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ཉེ་བའི་ཆར་ལ་ད་རྣམ་པ་ཚོ་མཁྱེན་གསལ་རེད། བོད་པས་ཀྱི་བོད་པའི་སྐད་ཡིག་དེ་ཚོ་བརྒྱབ་ན་ཁྲིམས་འགལ་རེད་ཟེར་དེ་འདྲའི་ཁྲིམས་ཡང་བཟོ་དགོས་འདུག་བ། རྒྱ་མི་གིས། དེ་འདྲས་བྱེད་དུས། ད་བོད་ནང་ལ་རང་དབང་མི་འདུག་བ། ད་དྲང་པོ་བཤད་ན། དེ་འདྲས་ཡིན་དུས་ཇི་ཙམ་ཅིག་གིས་རྒྱ་མི་གིས་ཕ་གི་ད་སྐད་ཡིག་རེད། རིག་གཞུང་རེད། དེ་ཚོ་ག་རེ་ཐད་ལ་དཔེ་དེ་ཅིག་གིས་བཀག་འགོག་བྱས་ནས་དམ་དོན་ཤུགས་ཆེ་བ་བྱས་པ་དེ་ཙམ་གྱིས་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ཀྱང་དམིགས་བསལ་གྱི་སེམས་ཤུགས་དང་རིག་པ་ཅིག་བསྒྲིམས་བྱས་ནས་ཨ་ནི་བོད་པའི་སྐད་དང་ཅིག་རིག་གཞུང་ཟབ་པོ་དེ་ཚོ་མི་ཉམས་པ་རྒྱུན་འཛིན་བྱེད་ཐུབ་པའི་དེ་དམིགས་བསལ་གྱི་ང་ཚོ་ལས་འགན་ཅིག་ཕོག་གི་ཡོད་ཙང་། ཨ་ནི་ལས་འགན་དེ་འཁྱེར་བའི་སྒོ་ནས་ངས་ནམ་རྒྱུན་ལབ་བསྡད་ཀྱི་ཏོག་ཙམ་ཅིག་སྙིང་ལ་ག་རེ་ཟེར་དགོས་རེད། ད་རུས་པ་རེ་ཅིག་བཅུག་བྱས་ནས། རེད་བ། སེམས་ཤུགས་རེ་ཅིག་འཁྱེར་བྱས་ནས། མཐའ་སྐོར་རི་སྐོར་བྱས་ནས་སོ་སོ་ག་འདྲས་ཅིག་བྱས་ནས་བོད་པའི་ཆོས་དང་རིག་གཞུང་ག་འདྲས་བྱས་ནས་བོད་པའི་སྐད་ཡིག་མ་ཉམས་རྒྱུན་འཛིན་བྱས། ལྷག་པར་དུ་ལོ་གཞོན་པའི་ནང་ལ་བོད་པའི་སྐད་ཡིག་འདི་ཚོ་ཧྲ་ཐག་ཐག་ཉར་ཐུབ་ཡས་ག་འདྲས་བྱེད་དགོས་འདུག་ཟེར། ང་ཚོ་ཚང་མས་ཀྱི་ཕ་མ་རེད། དགེ་རྒན་རེད། དེ་མིན་པའི་ང་ཚོ་མི་མང་ཡོངས་ནས་ཤུགས་ཅིག་བརྒྱབ་ནས་བྱེད་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བ་ཆ་བཞག་པ་ཡིན་ན། ད་གྲངས་ལས་འདས་པ་རེད་བ། བཀའ་གནང་ཚར་སོང་ང་། ཉེ་ཆར་རང་བཀའ་གནང་སོང་ང་། བོད་པའི་སྐད་དང་རིག་གཞུང་སྤྱི་དང་ལྷག་པར་དུ་བོད་པའི་སྐད་ཡིག་ཉར་ཚགས་བྱེད་དགོས་དེ་བཀའ་སློབ་ད་ང་དེ་འདྲས་གནང་ཡོད་རེད། གནང་དུས་ད་དེ་ཚོ་རིགས་དེ་ང་ཚོའི་བཀའ་སློབ་དེ་ཚོ་ཡང་ཡང་ཉན་སེམས་ལ་བཞག་ནས། ཨ་ནི་སོ་སོའི་ངོས་ནས་རེད་བ། འཇོན་ཚོད་ལྕོགས་ཚོད་ཀྱིས་ག་རེ་བྱས་འདུག་བསམ་བློ་བཏང་ནས་རིག་པ་ཅིག་བསྒྲིམས་ན། ཨ་ནི་ང་ཚོ་ བོད་པའི་ཆོས་དང་རིག་གཞུང་དེའི་གཞི་རྩ་སྐད་ཡིག་དེ་ཚོ་ཡག་པོ་ཉར་ཐུབ་ཀྱི་རེད་བ། དེ་འདྲའི་ལ་དམིགས་ནས་ད་དེ་ཡི་ཞབས་འདེགས་ཕྲན་བུ་ཅིག་ང་ཚོ་བོད་ཀྱི་རིག་གཞུང་ལྟེ་གནས་ཁང་བོད་ཀྱི་དཔེ་མཛོད་ཁང་འདི་ནས་བྱེད་ཐུབ་པའི་རེ་བ་བྱས་ནས་ཨ་ནི་ང་ཚོ་འདི་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེབ་འདི་གྱད་མང་ཆེ་ཅིག་ཡང་ཁ་ཤས་ཀྱིས་འདི་འདྲ་ཡོང་གི་རེད། ཁྱེད་རང་ཚོས་དེབ་མང་པོ་ཞེ་པོ་ཅིག་བཏོན་གྱི་འདུག་འདི་ཅིག་སྤུས་ཚད་ཡག་པོ་ཡོང་མཁན་འདྲ་བོ་དང་འདི་སྟངས་འཛིན་འདྲ་བོ་སུས་བྱེད་ཀྱི་རེད་ཟེར་དེ་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་བྱེད་དུས་ང་ཚོས་དེབ་དེ་ཚོ་མང་ཆེ་ཅིག་སྤྱིར་བཏང་རྩོམ་པ་པོ་མང་པོ་ཅིག་བོད་པའི་སྐད་ཡིག་ལ་གནས་ཚད་ཡག་པོ་ཡོད་བསྡད་མཁན་དེ་འདྲས་ཀྱིས་བྲིས་བཞག་པ་མང་པོ་ཅིག་ད་དེ་མིན་པའི་གི་ཡང་རིགས་མང་པོ་ཅིག་སླེབས་པ་ཡིན་ན་ཡང་ང་ཚོས་དེ་འབྲེལ་ཡོད་ཀྱི་ད་དཔེ་མཛོད་ཁང་གི་མཁས་དབང་ཟེར་ན་ཡང་འདྲ་ལས་བྱེད་ཟེར་ན་ཡང་འདྲ། དེ་ཚོ་མང་པོ་ཅིག་གིས་ང་ཚོ་སོ་སོ་སོ་གི་ད་ཁྱབ་ཁོངས་དང་ཤེས་ཚད་དང་དེ་ལས་བརྟེན་ནས་ང་ཚོ་མང་པོ་ཅིག་གོ་བསྡུར་བྱས་ནས་ཞུ་དག་བཏང་ནས་འདུག་སེ་བཏང་གི་ཡོད་རེད་མ་གཏོགས་ཀྱི་ཡང་ད་ག་པ་ག་ཅིག་ག་རེ་ཟེར་དགོས་རེད། འགན་རྩ་ནས་མ་འཁྱེར་བྱས་ནས་རྒྱབ་ཤ་སྙིང་རྗེ་པོ་འདྲ་ཅིག་བཟོས་བྱས་ནས་བཏོན་བཞག་པ་དེ་འདྲས་ཧ་ལམ་ཡོད་མ་རེད། རེད་བ། དེ་འདྲས་བྱེད་དུས་དེ་ཡང་ང་ཚོ་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཡང་ཐུགས་ལྷོད་པོའི་སྒང་ནས་དེབ་འདི་གི་ཚད་ལྡན་ཡིན་བསམ་པ་ཅིག་ནས་ཀློག་ཆོག་པ་ཅིག་ཡིན་ཟེར་ཞུ་ཡས་དང་། ཡང་སྐྱོན་ཆ་དང་དེ་འདྲས་ཡོད་ན་ཡང་དེ་འདྲས་དེ་འདྲས་སྒང་ལ་ཡར་རྒྱས་གཏང་དགོས་འདུག་ཟེར་ལབ་ན་ཁོ་ཕན་གྱི་རེད་བ། ང་ཚོ་རྩ་ནས་སྐྱོན་མེད་མཁན་སངས་རྒྱས་བཟོ་འདྲ་བོ་དེ་འདྲས་གང་ཡང་མ་རེད་བ། དེ་ཡིན་དུས་ཡང་སྐྱོན་ཆ་དང་ཨ་ནི་གཅིག་ཡག་རུ་བཏང་དགོས་དེ་འདྲས་ཡོད་ན་དེ་འདྲས་དེ་འདྲས་སྒང་ནས་འདུག་འདུག་སེ་གནང་ཐུབ་ན་ཡག་པོ་འདུག་ཟེར་བསམ་འཆར་གནང་རོགས་གནང་། འོ་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།